རྒྱལ་ས་ཝ་ཤིང་ཊོན་ནང་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་བོད་ཕྱི་ནང་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ཐེངས་འདིའི་ལས་རིམ་གྱི་ནང་ལ་འབྲི་ཆུ་ཆུ་ལོག་གིས་ཆུའི་འོག་ཏུ་བསྣུབས་པའི་སྤོ་ལུ་དགོན་པའི་སྐོར་དང་། ཡང་འབྲི་ཆུའི་ཁུལ་དུ་རི་ཉིལ་བ་དང་ཆུ་ལོག་གི་གནོད་འཚེ་ཚབས་ཆེ་བྱུང་བ་དེ་ཚོའི་འབྱུང་རྐྱེན་སོགས་ཀྱི་ཐོག་ལ་བགྲོ་གླེང་ཞུ་ཡ་ཡིན། ཐོག་མར་ཉེ་ཆར་འབྲི་ཆུའི་ནང་དུ་རི་ཉིལ་བ་དང་ཆུ་ལོག་གི་རྐྱེན་པས་གྲོང་ཚོ་མང་པོ་ཞིག་ལ་དཀའ་ངལ་ཤུགས་ཆེ་འཕྲད་པའི་ནང་ནས། ཆུས་ཡོངས་སུ་བསྣུབས་པའི་སྤོ་ལུ་དགོན་པའི་ལོ་རྒྱུས་དང་། བསྐྱར་དུ་མང་ཚོགས་ལ་སེམས་པའི་དཀའ་ངལ་ཇི་ཙམ་ཞིག་ཆགས་ཡོད་མིན་སོགས་ཀྱི་ཐོག་ལ་བགྲོ་གླེང་ཞུ་བ་ཡིན། བགྲོ་གླེང་དེའི་ནང་དུ་བཞུགས་སྒར་རྡ་རམ་ས་ལ་ནས་སྤོ་ལུ་དགོན་པའི་སྐུ་ཞབས་ཉི་མ་རྒྱལ་མཚན་ལགས་གདན་འདྲེན་ཞུས་ཡོད། སྐུ་ཞབས་ཉི་མ་རྒྱལ་མཚན་ལགས་བཀྲ་ཤིས་བདེ་ལེགས། ལགས། བཀྲ་ཤིས་བདེ་ལེགས། སྔོན་ལ་ཡ་ད་ཉེ་ཆར་སྤྱི་ཟླ་11པའི་ཚེས་12ཀྱི་ཉིན་ཀ་ལ་ཡ་སྤོ་ལུ་དགོན་པའི་འདུ་ཁང་དང་མཆོད་རྟེན་སོགས་ཆུས་བསྣུབས་ཏེ། ས་གནས་མང་ཚོགས་ཀྱིས་ངུ་སྐད་སྒྲོག་བཞིན་པའི་དྲ་རྒྱའི་ནང་དུ་ཐོན་པའི་བརྙན་པར་དུམ་བུ་གཅིག་གཟིགས་རོགས་གནང་། སྐུ་ཞབས་ཉི་མ་རྒྱལ་མཚན་ལགས། ད་སྐུ་ཞབས་ནི་དགོན་པ་སྤོ་ལུ་ནས་ཡིན་དུས་ཙམ་པ། གོང་གི་བརྙན་པར་དེ་ཚོ་ཐོག་མར་གཟིགས་བྱས། ད་དགོན་པ་ཆུས་བསྣུབས་པའི་གནས་ཚུལ་དེ་ཚོ་གཟིགས་དུས་ཚོར་སྣང་ག་འདྲ་བྱུང་གནང་ཡོད་ན། ཨོ། བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་ཚོ་VOAར་རླུང་འཕྲིན་ཁང་གི་ཤེས་མི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས། ད་དེ་ཚོ་ཨ་ནི་ད་འབྲི་ཆུ་འགོ་ཡི་གི་ཨ་ནི་དོན་རྐྱེན་ཆེན་པོ་དེ་སྐྱེས་དུས། དེ་ནི་ད་ང་རང་འདྲ་བྱས་ན་ཨ་ནི་ཚོར་བ་ད་དགོན་པ་དེ་ཕ་མེས་ཡང་མེས་ནས་བཞག་པའི་རྩ་བ་ཆེན་པོ་ཅིག་ཡིན་པའི་གི་ཆ་ལས། ཨ་ནི་ཚོར་བ་འདྲ་དེ་ད་དེ་ན་དཀའ་མོ་ཞིག་རེད་བསམ་སོང་། དཔེ་མ་སྲིད་སེམས་སྐྱོ་པོ་དང་སྡུག་བསྔལ་དུ་མང་པོ་བྱུང་ལགས། ལགས་སོ། སྐུ་ཞབས། ད་ང་ཚོའི་ལས་རིམ་གཟིགས་མཁན་མང་པོ་ཅིག་གིས་ད་སྤོ་ལུ་དགོན་པ་འདི་ག་པར་ཆགས་ཡོད་མེད་དང་། ག་དུས་ཕྱག་བཏབ་པ་ཡིན་མིན་སོགས་ལོ་རྒྱུས་དེ་ཚོའི་ཐོག་ལ་ཤེས་རྟོགས་ཞེ་དྲག་ཡོད་ཀྱི་མ་རེད་བསམ་གྱི་འདུག་བྱས་ཙང་སྔོན་ལ་སྤོ་ལུ་དགོན་པའི་སྐོར་ལ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ལགས་སོ་ལགས། ད་སྤོ་ལུ་དགོན་པ་སྤྱིར་བཏང་ཨ་ནི་ཕྱག་འདེབས་པ་པོ་དང་ཨ་ནི་དེ་ཚོ་དེ་རྒྱུན་རིང་པོ་རེད། ངས་ཚང་མ་ཡང་མ་ཨ་ནི་ཞུ་ཐུབ་དགོས་ཀྱི་མ་རེད་ལ། ཨ་ནི་ད་འདི་ནང་གི་གོ་སྐབས་ཀྱི་དེ་ནི་སྐར་མ་ཁ་ཤས་ཡིན་མིན་མི་དུས་ཡོད་མ་རེད། ད་སྤྱིར་བཏང་ཨ་ནི་སྤོ་ལུ་དགོན་པ་ཟེར་རྒྱུ་དེ་སྡེ་དགེ་ཆོས་རྒྱལ་ཆེན་པོའི་མངའ་ཁོངས་དུ་གཏོགས་པའི་འབྲི་ཆུ་ཤར་ནུབ་གཉིས་ཡོད་པ་ལས། ཨ་ནི་འབྲི་ཆུ་ནུབ་རྒྱུད་དུ་ཆགས་ཡོད་རེད། ཨ་ནི་འབྲི་ཆུ་ནུབ་རྒྱུད་ཐོག་ལ་འབྲི་ཆུ་ནུབ་རྒྱུད་ཀྱི་དེ་རིང་ཡང་དམིགས་སུ་བཀར་ནས་ས་དགོན་ཁག་ལྔ་ཟེར། ས་དགོན་ཁག་ལྔ། ཨ་ནི་མདོར་ཆུ་ཟེར་མི་གཙང་པོ་ཅིག་ཡོང་རེད། དེ་ནས་མ་ནི་འབྲི་ཆུ་སྨད་རྒྱུད་ཀྱི་མདོར་ཆུ་ཟེར་མི་གཙང་པོ་ཅིག་ཡོང་རེད། ད་གཙང་པོ་དེའི་ཁ་ན་ཡར་ལ། འོ་དེ་ནས་མདོ་དགོན་ཁག་ལྔ་ཟེར་ཆགས་ཡོད་རེད། མདོ་དགོན་ཁག་ལྔ་དེ་ག་རེ་རེད་ཞེ་ན། སྤོ་ལུ་དགོན་པ། གསེར་གཞོང་དགོན་པ། བ་ར་དགོན་པ། དུམ་མདོ་དགོན་པ། མདོ་སུབ་དགོན་པ་སོགས་དམིགས་བསལ་ཨ་ནི་ད་སྡེ་དགེ་རྒྱལ་པོའི་གི་སྔོན་མ་ལོ་རྒྱུས་ཐོག་ནས་དེ་ན་དམིགས་བསལ་གཏོར་ཕམ་འདྲ་ཡོད་དེ་མིན་དེ་དུས་དགོན་པ་གསུམ་རེད། ད་ངེད་ཚོ་དགོན་པ་འདྲ་ཅིག་གི་ཨ་ནི་གི་ལོ་རྒྱུས་འདྲ་ཅིག་བཤད་དགོས་ན། ངེད་ཚོ་དགོན་པ་དེ་ཨ་ནི་དེ་རིང་ད་ས་སྐྱ་གོང་མ་རྣམ་ལྔ་གི་ཐུགས་སྲས་ཡུམ་ཞལ་སློབ། དེ་ནས་རྒྱ་གཞོན་དཔའ་ཆེའི་སེམས་ཀྱིས་ཀྱི་ཨ་ནི་ངེད་ཚོ་དགོན་པ་དེ་ཕྱག་བཏབ་ནས། འགྲོ་མགོན་པོ་ཆོས་རྒྱལ་འཕགས་པ་ཨ་ནི་ས་ཞིག་གི་རྒྱ་ནག་མི་ཡར་ཕེབས་དུས་ཡིན་ན་མར་ཕེབས་དུས་ཡིན་ན་གྲངས་མི་ཤེས་ཏེ། ད་དེ་ནས་ཡོང་ནས་རབ་ཏུ་གནས། ཨ་ནི་བྱིན་རླབས་མཛད་ནས། དེ་ནས་ཐུར་ཁུ་གཟི་འོད་འབར་བ་དང་སྟེང་གཙོ་བོ་གུར་གྱི་མགོན་པོ་དེ་ཚོ་ལ་གསོལ་རས་གནང་ནས། དེ་ནས་ཨ་ནི་བྱིན་རླབས་འོ་དེ་འདྲ་གྱིས་དེ་ནས་ཐོབ་པ་དེ། དེ་མ་ཟད་ཀྱི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རིས་སུ་མ་ཆད་ཀྱི་མང་པོ་གི་བྱིན་རླབས་དང་། དེ་ནས་ཨ་ནི་རབ་གནས་ཐོབ་པའི་གི་ལོ་རྒྱུས་དེ་འདྲ་ཡོད་རེད་ལགས། ལགས་སོ། སྐུ་ཞབས། ཨ་ནི་ད་ལོ་རྒྱུས་ཕལ་ཆེར་ལོ་900་ཙམ་གྱི་ལོ་རྒྱུས་ལྡན་པ་ཅིག་རེད་འདུག་ལྷག་པར་དུ་ད་ས་སྐྱའི་དགོན་པ་རྙིང་པ་ཅིག་ཡིན་དུས་ཙམ་པ། དགོན་པའི་ནང་ལོགས་ལ་སྐུ་གསུང་ཐུགས་རྟེན་སོགས་རྩ་ཆེ་བ་ད་ག་རེ་ག་རེ་ཡོད་རེད། ད་ད་ལྟ་འདྲ་ཅིག་ཡིན་ན་སྤྱིར་བཏང་ཨ་ནི་རྟེན་གཙོ་བོ་ཆེ་བ་འདི་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་གིས་གནང་བའི་ཐུགས་སྐུ་གཟི་འོད་འབར་བ་ཅིག་དང་། རྟེན་གཙོ་བོ་གུར་གྱི་མགོན་པོ། དེ་ནས་ཨ་ནི་ད་བླ་མ་གོང་མ་དེ་ཚོ་གི་ཉར་ཚགས་ཐུབ་སོང་གི། དེ་ནས་ཨ་ནི་ཐང་ཁ་དུ་མཆོད་རྟེན་དུ་ད་མང་པོ་ཡོད་རེད་དེ། དེའི་ནང་ནས་དམིགས་སུ་བཀར་ནས་རྟེན་རྩ་བ་ཆེ་ཤོས་འདྲ་དེ། འོ་ད་ཐུགས་སྐུ་གཟི་འོད་འབར་བ་ཅིག་དང་། ཨ་ནི་དེ་ནས་གུར་གྱི་མགོན་པོ་ཅིག་ད་དེ་གཉིས་ཡོད་རེད་ལགས། ལགས་སོ། སྐུ་ཞབས་ད་བོད་ས་ཡོངས་རྫོགས་ཀྱི་ནང་ལ་ཡ་རྒྱ་ནག་གཞུང་གིས་སྐུལ་སློང་བྱས་པའི་ཆབ་སྲིད་ཀྱི་ལས་འགུལ་རིག་གནས་གསར་བརྗེ་ཆེན་པོ་བྱུང་བའི་སྐབས་སུ་ད་དགོན་པ་མང་པོ་ཅིག་གཏོར་བཤིག་བཏང་བ་རེད་པ། རྩ་མེད་ར་ཕྱིན་པ་རེད། སྤོ་ལོ་དགོན་པ་དེ་རིག་གནས་གསར་བརྗེའི་སྐབས་སུ་རྩ་གཏོར་ཕྱིན་པ་ཅིག་རེད་མ་རེད། ཨ་ནི་ད་རེས་ཉེ་ཆར་ཆུའི་ནང་དུ་བསྣུབས་པའི་དགོན་པ་དེ་འདུག་ལྟ་དུས་ཕྱིས་སུ་གསར་དུ་བཞེངས་པའི་དགོན་པ་འདྲ་བོ་ཞིག་འདུག་ག་འདྲ་རེད། ནི་རིག་གནས་གསར་བརྗེའི་སྐབས་སུ་གཏོར་བཤིག་ཕྱིན་ཚར་བ་ཅིག་རེད་མ་རེད། ག་འདྲ་ཡིན་ན། ད་དེ་ཕྱི་ལོ་1959་ལོ་རིག་གནས་གསར་བརྗེའི་སྐབས་སུ་ལ་ཨ་ནི་ད་བོད་ས་ཡོངས་སུ་ལ་ཨ་ནི་དགོན་པ་རྩ་མེད་བཏང་འགྲོ་དུས་སྤོ་བོ་དགོན་པ་ལ་གི་རྩ་མེད་རྩ་བཏང་འགྲོ་ཚར་རེད། ད་རྩ་མེད་རྩ་བཏང་འགྲོ་བ་མ་ཚད་ཀྱི་དེ་ནི་ད་མེ་རོ་རྡོ་འབུམ་དེ་ཁྱོད་ཀྱི་རྩ་བཏང་འགྲོ་ཚར་རེད། ད་དེ་བས་དུས་ད་བླ་མ་གོང་མ་དེ་ཚོ་གཅིག་གཉིས་ཀྱི་དེ་ནི་ཨ་ནི་གནས་རྩ་དེ་དུས་རྟེན་རྩ་བ་ཆེན་པོ་དེ་ཚོ་ཨ་ནི་ཉར་ཚགས་ཡིན་འདུག་དུས་དེ་ནི་ཕྱིས་ཡ་ད་ཆོས་སྡེ་ཟེར་བ་ཅིག་ཡར་གྱི་དུས་ཚོད་ཀྱི་ཚེས་ཡོང་སྐབས་སུ་དེ་ནང་ལ་དེ་ནི་དགོན་པ་ནང་ལ་ཚུར་རུག་རུག་བྱས་ནས་གནས་རྩ་བ་ཆེན་པོ་དེ་ཡར་བྱུང་ནས་ད་ལྟ་དགོན་པ་དེ་གསར་པ་རེད། སྐུ་ཞབས་ད་དགོན་པ་1980ནང་ལ་ཡར་གསར་དུ་བཞེངས་པ་རེད་གསུངས་སོང་། སྐབས་དེ་དུས་ད་མང་ཚོགས་ཀྱིས་ས་གནས་མང་ཚོགས་ཀྱིས་དང་བླངས་ཀྱིས་བཞེངས་པ་ཅིག་རེད། ཡང་མིན་ན་གཞུང་གིས་རྒྱབ་སྐྱོར་དང་འགྲོ་གྲོན་རོགས་རམ་གནང་ཅིག་བཞེངས་པ་ཅིག་རེད། ད་ག་རེ་ཟེར་ན་བོད་ནང་གི་དགོན་པ་མང་པོ་ཅིག་ད་གུ་ཡངས་དུ་འགྲོ་བའི་སྐབས་སུ་མ་སྐུལ་དང་བླངས་ཀྱི་ཐོག་ནས་སོ་སོས་བཞེངས་སྐྱོར་ཅིག་རེད་པ། སྤོ་ལོ་དགོན་པ་འདི་ག་འདྲ་རེད་ནས། ད་སྤོ་ལོ་དགོན་པ་དེ་ཡང་ནི་ཆོག་མཆན་ཐོབ་ཡོད་མ་རེད། དེ་བས་དུས་དེ་ནི་ཡང་ནི་མང་ཚོགས་དང་དེ་ནི་མཁན་པོ། ཧི་མ། ཨ་ནི་སྤོ་ལོ་དགོན་པའི་གི་མཁན་པོ་ད་བོད་རྫོང་སར་དང་ཀ་ཐོག་དེ་ནས་ཐོན་འོང་རྒྱུ་མཁན་རྒན་ཡ་བཟང་ཅིག་ལྷག་སོང་རེད། དེ་དེའི་གི་སྟེང་ནས་ད་དེ་ནི་ཡང་ནི་རེད་སྡེ་མི་མང་དང་དེ་ནི་ཡང་ནི་སེམས་ཤུགས་ཅན་ཚང་མ་ཁེ་ཡར་དགོན་པ་དེ་བཞེངས་སོང་རྒྱུ་རེད་མ་གཏོགས་གི་ཨ་ནི་དེ་མིན་རྒྱབ་སྐྱོར་ཡོད་ནི་གི་དེ་ཅི་གང་ཅི་མ་རེད། དེ་ངེད་རེ་ཚོ་སྡེ་མང་ཚོགས་དང་ཨ་ནི་མཁན་པོ་དང་དེ་ནི་དགེ་བའི་བཤེས་གཉེན་དེ་ཚོ་ཏིག་ཙི་ཏིག་ཙི་ལྷག་སོང་རྒྱུ་དེ་ཞིག་གི་ཡར་རུག་རུག་བྱས་ནས་བཟོས་སོང་རྒྱུ་རེད་ལ། ལགས་སོ། ཨ་ནི་ད་སྤྱིར་བཏང་སྤོ་ལོ་དགོན་པ་ལ་ཡང་དགེ་འདུན་པའི་ཞལ་གྲངས་དེ་ཚོ་ག་ཚོད་ཅིག་ཡོད་མེད་དང་ལྷག་པར་དུ་ད་རྒྱུན་དུ་ནས་བསླབ་པ་སློབ་གཉེར་སོགས་ཀྱི་གནས་སྟངས་དེ་ག་འདྲས་ཅིག་ཡོད་རེད། ད་སྤོ་ལོ་དགོན་པ་ལ་ད་ཕྱི་ཚེས་2པ་གོང་འདྲ་བྱས་ན་གྲྭ་180གི་ཐིག་ཚད་སུ་ཡོད་རེད། ད་དེ་ཡོད་ད་ལེ་ཡིན། ད་སང་འདྲ་ཡིན་ན་ཨ་ནི་གྲྭ་པ་དངོས་ཡོད་དེ་གྲྭ་130སོ་ཡང་བཟུང་གི་ཡོད་རེད་ལོ། དེ་ན་དེ་ལ་ནི་བཤད་སྒྲུབ་གཉིས་ཀ་ཡོད་རེད། བཤད་གྲྭ་ཡོད་རེད། ཨ་ལ་སྒྲུབ་གྲྭ་ཡོད་རེད། དེ་རིང་ཨ་ནི་ཚོགས་གྲྭ་ཡོད་པ་རེད། བཤད་སྒྲུབ་གཉིས་ཀ་ཡོད་རེད་ལོ། ལགས་སོ། ད་སྤོ་ལོ་དགོན་པ་དེ་ས་ཆའི་ཆགས་སྟངས་ཀྱི་ངོས་ནས་ད་ཁ་ཅིག་གིས་སྡེ་དགེ་སྤོ་ལོ་དགོན་པ་གསུང་གི་འདུག་ཁ་ཅིག་གིས་ཆབ་མདོའི་འབྱོར་ལྡན་སྤོ་ལོ་དགོན་པ་གསུང་གི་འདུག་འདི་འགྲེལ་བཤད་རྒྱབ་སྟངས་དེ་ཚོ་ད་སྔ་མོ་དང་དེང་སང་ད་རྒྱ་ནག་གཞུང་གིས་བོད་ཀྱི་ས་ཆ་མང་པོ་ཅིག་ཆ་བགོས་བྱས་བཞག་ཡོད་རེད་པ། དེ་ཚོས་ཀྱི་ཁྱད་པར་ཅིག་གྱུར་བས་ན་ག་འདྲས་ས་ཆའི་ཆགས་སྟངས་ཀྱི་ངོས་ནས་སྐུ་ཞབས་ངོ་སྤྲོད་ཞིག་གནང་དང་། ལགས་སོ་ལགས། ད་ས་ཆ་ཆགས་སྟངས་འདྲ་ཅིག་སྐོར་གྱི་ངོ་སྤྲོད་ཅིག་བཤད་ཡོང་ན་ཨ་ནི་སྤྱིར་བཏང་སྡེ་དགེ་ཟེར་རྒྱུ་དེ་ས་ཆ་ཆེན་པོ་རེད། ད་སྡེ་དགེ་ཨ་ནི་སྔོན་མ་ལོ་རྒྱུས་ཐོག་ནས་སྡེ་དགེ་མངའ་ཁོངས་ལས་རེད། དེ་ནས་ཕྱིས་སུ་59ཚོ་རིགས་ལས་ཨ་ནི་བོད་ལྗོངས་ཟེར་རྒྱུ་དེ་སི་ཁྲོན་ཟེར་རྒྱུ་ཨ་ནི་ད་ཟི་ལིང་ཟེར་རྒྱུ་དེ་ཕར་གསུམ་བྱས་སོང་བའི་སྐབས་ལས་སྡེ་དགེ་དེ་ཚོ་གསུམ་ལས་འགྲོ་ཚར་རེད། ཕར་ཨ་ནི་སྐྱེ་ཁུ་དྲུག་ལས་ཕར་ཁྱེར་ཡ་དང་ཕར་སི་ཁྲོན་ལས་ཁྱེར་ཡ་ཡར་ཆབ་མདོ་ལས་ཁྱེར་ཡ། ད་འབྲི་ཆུ་ཕར་ཁ་ཚུར་ཁ་བྱེད་དུས་ང་འབྲི་ཆུ་ཚུར་ཁ་ལས་ཡིན་པའི་གི་གཙང་ནས་ཨ་ནི་དེང་སང་བོད་རང་སྐྱོང་ལྗོངས་ཆབ་མདོ་གྲོང་འཇོ་མདའ་རྫོང་གི་མངའ་ཁོངས་ལ་རེད་ལ། ལགས་སོ། ཨ་ནི་ག་སོ་ལ་སྤྱིར་བཏང་ད་སྤོ་ལོ་དགོན་པ་ཆགས་སའི་གི་ས་ཆ་འདིའི་ནང་ལོགས་ཀྱི་མང་ཚོགས་ཚོའི་རྒྱུན་དུ་ནས་འཚོ་བའི་གནས་སྟངས་དང་ད་ག་ནང་བཞིན་འཚོ་རྟེན་དེ་ཚོ་གཙོ་བོ་གཙོ་བོ་ག་རེ་ལ་བརྟེན་ནས་གནང་གི་ཡོད་རེད། ད་སྤོ་ལོ་དགོན་པ་ནི་ད་སྡེ་དགོན་མེད་པ་གི་དེ་ནི་འཚོ་བ་དེ་ངེད་ཚོ་ས་མ་འདྲ་འདྲ་ཞིག་རེད། དེ་ཨ་ནི་ཞིང་ཁ་དང་འབྲོག་པ་ལ་བརྟེན་ནས་ནམ་རྒྱུན་ཨ་ནི་འཚོ་བ་སྐྱེལ་སྟངས་ད་ག་རང་རེད་ལ། འཚོ་བ་སྐྱེལ་སྟངས་ག་རེ་རེད། འབྲོག་པ་རེད་པས་ན་གཙོ་བོ་དེ། ས་མ་འདྲ་རེད། ས་མ་འདྲ། འབྲོག་ཅེས། ཨ་ལས་ལགས་སོ། ཨ་ནི་སྐུ་ཞབས་ད་ག་དུས་སྤོ་ལོ་དགོན་པ་ནས་བོད་ནས་ཚུར་ཕེབས་པ་ཡིན་པ། ཨ་ནི་སྤྱིར་བཏང་ད་སྤོ་ལོ་དགོན་པ་རྒྱ་གར་ནང་ལོགས་ལ་ཡ་ཡན་ལག་དགོན་པ་ལ་སོགས་པ་བྱས་ལ་ཡ་ག་འདྲས་ཡོད་རེད་ན། ད་རྒྱ་གར་ལ་དམིགས་བསལ་ཟེར་ནི་སུ་ཡོད་མ་རེད། སྔོན་མ་ཨ་ནི་59ལོ་མཇུག་ངུ་ཅོ་སྤོ་ལོ་མཁན་ཆེན་རྡོ་རྗེ་ཟེར་མི་དེ་ནས་ཨ་ནི་སྤོ་ལོ་མཁན་པོ་ཟེར་མི་ཅིག་འདི་ན་ཨ་ནི་ཚུར་ཕེབས་ནས་དེ་ནས་ཡང་འདི་ནས་ས་དགེ་བཀའ་རྙིང་རིགས་གསུམ་པ་ཆོས་ཀྱི་བསྟན་འཛིན་སྐྱེས་བུ་རྣམས་ལས་དེ་ནས་ཨ་ནི་ཞལ་བཏུད་ནས་དེ་ནས་ཨ་ནི་འབྲུག་ཡུལ་ལ་ཕེབས་སོང་རེད། ཨ་ནི་འབྲུག་ཡུལ་ལ་དགོངས་པ་རྫོགས་སོང་རེད། ད་དེ་རེད་མ་གཏོགས་དེ་ནས་འདི་བ་ལས་དེར་དགོན་པ་འབྲུག་དང་བླ་བྲང་རུ་ཟེར་ནི་ཅི་ཡོད་མ་རེད་ལགས། ལགས་སོ་སྐུ་ཞབས། ལགས་སོ། ཨ་ནི་ད་ག་ནང་བཞིན་ད་སྐུ་ཞབས་ང་ཚོ་ད་རེས་ཀྱི་ད་འབྲི་ཆུའི་ཁུལ་ལ་ཡ་ད་དཀའ་ངལ་མང་པོ་ཅིག་འཕྲད་པ་རེད་བ། རི་ཉིལ་བ་རེད། ཨ་ནི་ད་ག་ནང་བཞིན་ས་རུད་བྱུང་། ད་སྤོ་ལོ་དགོན་པ་ལ་གཅིག་པ་བྱུང་བ་རེད། སྐུ་ཞབས་འདིའི་སྔོན་ལ་འདིའི་ཁུལ་ལ་ཡ་དེ་འདྲས་ཀྱི་རང་བྱུང་གནོད་འཚེ་ཤུགས་ཆེན་པོ་དེ་འདྲས་བྱུང་བའི་གནས་ཚུལ་གསན་མྱོང་ཡོད་དམ་མེད་ན། ད་དེ་བས་སྔོན་ནས་ད་ལྟ་སྤོ་ལོ་དགོན་པ་ནི་མེ་ཁི་ཅིག་འཇིག་ནས་དེ་ནས་ཨ་ནི་ཅིག་ཨ་ནི་གོ་མྱོང་ཡོད། མེ་ཁི་འཇིག་ནས་དེ་ནས་ད་མེ་ཁི་འཇིག་དུས་ཙམ་པ་ལ་དེ་ནས་ཨ་ནི་ཐུག་གུ་ཞི་གྲོལ་ཚན་སི་ཅིག་དེ་ནས་ཕ་ད་ནི་འབུ་རོང་ཟེར་བའི་གཞི་བདག་ཆོས་གནས་ཀྱི་ཡོད་རེད། དེ་ན་ཕུར་སོང་བའི་ལོ་རྒྱུས་འདྲ་ཅིག་དང་། དེ་ནས་ཉག་རོང་དམག་ཟེར་གྱི་ཅིག་གིས་ཨ་ནི་བལྟས་སོང་བའི་ལོ་རྒྱུས་ཅིག་ཡོད་རེད། དེ་ནས་ད་རེས་ཡང་སྒོས་ལྷག་ཏུ་ལ་འབྲི་ཆུ་དེ་ཨ་ནི་ནུབ་པའི་གི་དེ་རྐྱེན་བྱས་ནས་དེ་ནས་འབྲི་ཆུ་དེ་ཡར་ནུབ་པའི་སྐབས་དེ་ན་རེད། དེ་ནས་ད། ཨ་ནི་ངེད་ཚོ་གི་ད་ལྷ་ཁང་གསར་པ་ཅིག་འདུག་ཨ་ནི་མགོན་ཁང་ཅིག་ཡོད་རེད། ད་དེ་གཉིས་དེ་ཕལ་ཆེར་ཕལ་ཆེར་ད་ཞིག་གསོ་དགོས་མཁན་རེད་འདུག་མ་གཏོགས། དེ་ནས་ཨ་ནི་སྤོ་ལོ་དགོན་པ་གི་ད་རིང་འབྲི་ཆུ་དེ་གི་གནས་སྐོར་དེ་ཁའི་100%་གི་ནང་ནས་ཨ་ནི་95་ཐམ་པ་དེ་ཨ་ནི་ཆུ་ནང་འགྲོ་ཚར་ཟེར་ལ། དེ་ནས་སྔོན་མ་གི་ལོ་རྒྱུས་དེ་འདྲ་རང་རེད་ལ། ཨ་ལས་ལགས་སོ་ལགས་སོ། ད་ད་རེས་ཉེ་ཆར་གྱི་ཆུ་ལོག་དང་ད་ག་ནང་བཞིན་རི་ཉིལ་བ་སོགས་ཀྱི་དཀའ་ངལ་དེ་ཚོ་འཕྲད་པའི་སྐབས་སུ་ཡ་ད་ས་གནས་མང་ཚོགས་ལ་ཡ་རྒྱ་ནག་གཞུང་ནས་སྔོན་ནས་ཉེན་བརྡ་བཏང་ཡ་ལ་སོགས་པ་དང་ཉེན་གཡོལ་བྱེད་ཡ་གནས་སྟངས་དེ་ཚོ་སྐུ་ཞབས་ཀྱིས་ག་འདྲ་ག་རེ་ག་རེ་ཐོན་གནང་ཡོད། ཚགས་ཚུད་པོ་ར་ཅིག་བྱུང་ཡོད་ན་མེད་ན། ད་ཐོག་ཚགས་ཚུད་པོ་ཟེར་ན་ད་འབྲི་ཆུ་ཆུ་རྒྱུད་ལ་ཡོད་ནི་དེ་སྡེ་ཤག་ཧ་ལམ་10་ཙམ་ཡོད་རེད། སྡེ་ཤག་10་གི་ནང་དེ་ནས་ཡ་དེ་ནས་ད་འབྲི་ཆུ་ཁ་ལ་ཕལ་ཆེར་སྡེ་ཤག་དེ་ཚོ་གི་ཨ་ནི་ཡ་ཁ་ལོང་ཟེར་ཡ་ཅིག་དང་མ་ཤེས་པ་ཟེར་ཅིག་གཉིས་ཡོད་རེད། དེ་འབྲི་ཆུ་ཁ་ལ་ཆུ་རྒྱུད་ཡོད་ཚད་ཀྱི་ཚང་མ་ལ་དེ་ཞིང་ཁ་མེད་པ་དང་ཨ་ནི་ཁང་པ་མེད་པ་སུ་ཡོད་མ་རེད། དེ་ཚོ་ཚང་མ་ཁ་སང་སྔོན་མ་འབྲི་ཆུ་ཐེངས་དང་པོ་ཉིད་དུ་ནས་ཕལ་ཆེར་ཕལ་ཆེར་འགྲོ་ཚར་རེད། དེའི་རྗེས་སུ་ལ་ཨ་ནི། འོ་འབྲི་ཆུ་དེ་ད་ལྟ་དེ་ནས་ཡང་བསྐྱར་མགོ་ནས་རི་ཉིལ་ནས་དེ་འབྲི་ཆུ་དེ་བཀག་རྒྱ་ཆེན་པོ་བཟོ་བའི་སྐབས་སུ་དེ་ལ་ཡང་བསྐྱར་ཏོག་ཙམ་ལྷག་མ་དེ་ཡང་ཡང་ཨ་ནི་གཙང་མ་གཙང་རྐྱང་བྱས་ནས་དེ་ནས་ད་དེ་དུས་ཤེས་རྒྱུད་ཀྱི་ད་ཨ་ནི་ཁྱིམ་དུད་ད་60་70་ག་ཚད་ཚད་ཡོད་ཤེས་ཡོད་ན་ཡ་ཨ་ནི་རྫོང་གི་ཡན་ཤེས་ད་སྤོ་ལོ་ཆུས་ཟེར་ཤང་ཟེར་གྱི་ཡོད་རེད། དེ་ཡན་ཤེས་ལ་ཚོགས་ཁང་དུ་ཨ་ནི་ད་དགོན་པའི་གི་འོ་ད། ཉེ་འཁོར་ད་ཉེ་འཁོར་ཟེར་ན་དགོན་པའི་ཕ་ཁ་ལ་མ་གཏོགས་ཚུར་ཁ་ལ་ཡོད་མ་རེད། དེ་ཚོ་གཙང་མ་གཙང་རྐྱང་འགྲོ་ཚར་རེད། ད་དེ་ཡི་དེ་དེ་ནི་ད་དེའི་ས་དེ་གནད་འགག་ཆེ་ས་འདྲ། ཨ་ནི་དཔལ་གྱི་གྲོང་ཚོ་ཟེར་མི་མགོ་རིང་གྲོང་ཚོ་ཟེར་མི་དེ་རེ་རེ་ཏོག་གྲོང་ཚོ་ཟེར་མི་གྲོང་ཚོ་གསུམ་ཡོད་རེད། ད་དེའི་ས་དེ་ཉེན་ཁ་ཆེ་པོ་འདུག་ཟེར་ནས་དེ་ནས་ཨ་ནི་ཤུ་ཙ་ཤི་ཟེར་ས་ཡོད་རེད། དེ་ན་གུར་གྱི་རྒྱབ་ནས་དེ་ན་བསྡད་ཡོད་རེད། ཨ་ལས་དེ་བསྡད་དུས། ཨ་ནི་ད་དེ་ཚོ་དེ་གནས་སྟངས་དེ་ལས་ད་ཟ་མ་འདྲ་དེ་གུར་འདྲ་འདུག་དུ་ཡོད་ཤེས་འདུག་དེ་དེ་ནས་དགུན་ཁ་ཡི་ཅག་ལས་ཅི་ཡི་དཀའ་ངལ་འདུག་ཡོད་རྒྱུ་རེད་བ་ལགས། རེད། ད་དགུན་ཁ་སླེབས་འགྲོ་ཡོད་དུས་དགུན་དུས་སུ་ལ་ཡ་ད་དུང་གུར་ནང་བསྡད་དགོས་པའི་སྐབས་སུ་ལ་ཡ་ད་དཀའ་ངལ་ཆེན་པོ་ཞིག་འདུག་ང་སྔོན་མ་ད་ཡུལ་ཤུལ་ལ་ས་ཡོམ་བྱུང་བའི་རྗེས་ལ་ཡ་ད་མང་ཚོགས་གུར་ནང་ལ་བསྡད་པའི་གནས་སྟངས་འདི་ཧ་ཅང་གི་རྒྱུན་རིང་པོ་དང་ཨ་ནི་གནམ་གཤིས་གྲང་ངར་ནང་ལ་དཀའ་ལས་མང་པོ་ཞེ་པོ་ཅིག་འཕྲད་སོང་ང་། ད་འདི་འདྲའི་མུ་མཐུད་ནས་ད་ད་ལྟ་སྤོ་ལོ་ཡུལ་ཚོ་ཁུལ་དང་ད་ག་ནང་བཞིན་འབྲི་ཆུའི་སྨད་རྒྱུད་ཀྱི་ད་ད་རེས་ཆུ་ལོག་བྱུང་བའི་ས་ཁུལ་མང་པོ་ཅིག་ནང་ལ་ཡ་མུ་མཐུད་དེ་ད་མང་ཚོགས་ཚོ་དགུན་དུས་འདི་ད་གུར་ནང་སྐྱེལ་མ་དགོས་པའི་བསམ་ཚུལ་དེ་ཚོ་ད་མང་ཚོགས་ལ་ཡ་རེ་བ་གསར་པ་ཤུགས་ཆེན་པོ་ཅིག་ཡོད་ས་རེད་བ། ཨ་ནི་སྐུ་ཞབས་ད་དཔེར་ན་ད་ཅི་སྐུ་ཞབས་ཀྱིས་གསུང་ཡ་བྱས་པ་ཡིན་ན་ད་སྤོ་ལོ་ཡུལ་ཚོའི་ཁུལ་གྱི་མང་ཚོགས་ཀྱི་འཚོ་རྟེན་གཙོ་བོ་དེ་ས་མ་འབྲོག་རེད་གསུངས་སོང་། ད་སྐབས་དེའི་སྐབས་ཁུལ་ལ་ཡ་ས་ཞིང་འདེབས་ལས་བྱེད་ཡ་ལ་སོགས་པ་དང་ཕྱུགས་ལས་བྱེད་ཡ་ལ་ད་བར་ཆད་མང་པོ་ཅིག་འཕྲད་ཀྱི་རེད་པ། བྱས་ཙང་ད་ད་རིང་གི་ཆུ་ལོག་དང་ད་ག་ནང་བཞིན་རི་ཉིལ་བ་སོགས་ཀྱི་དཀའ་ངལ་དེ་ཚོའི་ནང་ལོགས་དཔལ་འབྱོར་གྱི་གྱོང་གུན་ཡིན་ནའི་ཤུགས་ཆེན་པོ་ཅིག་བྱུང་ཡོད་རེད་བསམ་གྱི་འདུག་བྱས་ཙང་སྐུ་ཞབས་ཀྱི་ངོས་ནས་ད་གྱོང་གུན་དེ་ཚོའི་སྐོར་ལ་ཡ་ཚོད་དཔག་ད་མི་མང་ཚོས་ག་རེ་ག་རེ་གཟིགས་འདུག་ག་རེ་གསན་གནང་ཡོད་ན། ད་གྱོང་གུན་ཟེར་ན་ད་དེ་སྔོན་མ་འབྲི་ཆུ་ཆུ་རྒྱུད་ལ་ཡོད་པའི་གི་མ་སྤོ་འོང་དུས་དུས་སང་མི་འདའ་ཨ་ནི་སྐྱབས་བཅོལ་གྱི་ཡོད་རེད། ད་དེ་ཚོ་གི་ཧ་མ་གོ་གི་བྱས་ནས་དེ་ནས་ཨ་ནི་ནང་ཚང་ལས་ད་འབྲུ་གྲོ་ཆ་ཡིན་ན་འདྲ་ཅི་ཡོད་ན་འདྲ་དེ་ནས་ཁ་ཁའི་གོན་རྒྱུ་ཡིན་ན་འདྲ་རྒྱུ་རྩ་ཆ་ཅི་ཡོད་ན་དེ་ཚོ་ཨ་ནི་ད་ཁང་པ་དེ་ལྡན་པ་དེ་དེ་ནས་གཙང་མ་གཙང་རྐྱང་འགྲོ་ཚར་རེད། དེ་ནས་ཕྱིས་སུ་ཨ་ནི་ཡང་མི་ནི་ཡ་ཆུ་ཡོངས་སུ་གང་འོང་བའི་སྐབས་སུ་དེ་ན་རེད། དེ་ནས་ཡང་ཡར་དུ་ཡར་ཡོད་མི་དེ་ཚོ་དེ་དེ་ནས་ད། ནང་ལོགས་ཀྱི་སྐྱ་ཁ་དེ་ཚོ་ཕྱི་ད་ཁང་པ་དེ་རེད་མ་གཏོགས་ད་ཁུར་རྒྱུ་རོགས་ཡོད་རེད། ད་ཕྱི་ཁང་པ་དེ་ཚོ་ལས་གི་དེ་ཁང་པ་ཧ་ལས་ཚེ་ཁང་པ་ཡག་པོ་དེ་འདྲ་རྒྱག་ཡོད་རེད་ཨ་རེད། ད་དེ་ཚོ་ལས་གི་ཅི་གྱོང་གུན་ད་ཧ་ལས་ཚེ་གྱོང་གུན་ཕོག་ཡོད་རེད་བ། ནོ་ནོ། སྐུ་ཞབས་ད་ཅི་གསུང་ཡ་བྱས་པ་ན་སྐུ་ཞབས་ད་དེའི་སྐོར་ལ་ཡ་ད་ལྟ་འདྲ་པོ་གི་རང་བྱུང་གི་གནོད་འཚེ་ཚབས་ཆེན་པོ་དེ་འདྲས་གོ་མྱོང་མེད་གསུངས་སོང་། ད་རེས་གནོད་འཚེ་ཆེན་པོ་དེ་འདྲས་བྱུང་ཡ་དེ་ཚོ་རྒྱུ་མཚན་རེ་ག་རེ་ག་རེ་གཟིགས་ཀྱི་འདུག་སྐུ་ཞབས་བྱས་ནས། ད་དེའི་རྒྱུ་མཚན་འདྲ་དེ་ཅི་དང་ཨ་ནི་ང་གི་དེ་སྣང་དོ་མ་ཚད་ཀྱི་ད་ཚང་མ་གི་ད་སྣང་བྱས་ན་དེ་ནི་ད་ཅི་ས་ག་ས་ག་ལ་རི་སྔོ་རྒྱུ་དེ་ནི་ཨ་ནི་འབམ་རྒྱལ་རྒྱུ་འབྲི་ཆུ་ལ་ཟམ་པ་བཙུགས་རྒྱུ་ད་དེ་ཆོ་ཅི་བའི་དུས་དེ་ནི་རེ་བྱུང་ལྷ་སོགས་ཀླུ་སོགས་སེམས་ཀྱི་བོད་ལ་ད་ཕ་མེས་ནས་ཡང་མེས་ནས་དར་བསྡད་ཀྱི་རེད། གཞི་བདག་འཁྲུག་ཟེར་ཡ་རེད། ད་དེའི་རྐྱེན་མེད་འགྲོ་མེད་ཟེར་ད་དེ་འདྲ་ཅིག་རྩ་བ་ནས་དགོས་ཐབས་ཡོད་རྒྱུ་མ་རེད། ཡང་མིན་གྱི་མིན་ན་ནི་དུས་བདུན་པོ་གི་རྟགས་ཀྱི་མིན་གྱི་ཟེར་ད་མི་གང་ཟག་གི་དེ་ག་རང་ཨ་ནི་ཟེར་བསྡད་ལས་མ་གཏོགས་དེ་ནི་གཞན་གྱི་དམིགས་བསལ་གྱི་ག་བ་ཅི་མི་འདུག་ལགས། ལགས་སོ། ད་འབྲི་ཆུའི་ཁུལ་གྱི་ས་ཁུལ་མང་པོའི་ནང་ལ་ཡ་རི་ཉིལ་བ་དང་ཆུ་འགག་པ་ཆུ་ལོག་བྱུང་བ་སོགས་ཀྱི་གནོད་འཚེ་དེ་ཚོའི་ཐོག་ལ་ཡ་ད་བོད་མི་ཡོངས་རྫོགས་ཀྱི་ཕྱོགས་ག་ས་ག་ནས་སེམས་སྡུག་དང་ལྷག་པར་དུ་བརྙན་པར་དེ་ཚོ་མཐོང་རྗེས་ས་གནས་མི་མང་ཚོ་ད་ག་རེ་ཟེར་རེད། གདུང་སེམས་སེམས་སྡུག་ཆེན་པོ་གནང་པའི་སྐབས་སུ་གདུང་སེམས་མཉམ་སྐྱེད་གནང་མཁན་མང་པོ་འདུག་ད་དེའི་ནང་ལོགས་ནས་ང་ཚོ་དུ་བ་ཕྱག་ཡིག་བཏང་མཁན་བྱུང་བ་ཞིག་ཡིན་ན། འདི་ག་རྒྱལ་ཡོངས་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་ཨ་ནི་གདུང་སེམས་མཉམ་སྐྱེད་དང་ཨ་ནི་ས་གནས་དེའི་ཁུལ་གྱི་མང་ཚོགས་ཀྱི་དཀའ་ངལ་དེ་ཚོ་ད་མྱུར་དུ་སེལ་ཡག་སོགས་ཀྱི་ཐོག་ལ་རྒྱ་ནག་གཞུང་ནས་ག་སོ་རེད་ད་དགོངས་བཞེས་གནང་རོགས་ཅེས་འབོད་སྐུལ་ཞུ་ཡག་ལ་སོགས་པ་དང་ཨ་ནི་ས་གནས་ཀྱི་མི་མང་ཚོའི་དཀའ་ངལ་མྱུར་ནས་མྱུར་དུ་སེལ་ཡག་གི་སྨོན་ལམ་ཡོད་ཟེར་ཡག་དེ་ཕྱག་ཡིག་འདི་འདྲའི་བཏང་གནང་ཤག་ཨ་ནི་ད་སྐུ་ཞབས་ཕྱོགས་ཡོངས་ནས་ད་ང་ཚོས་ཚོད་དཔག་བྱས་པ་ཡིན་ན་མ་འོངས་པ་ལ་ད་ད་རིང་གི་དཀའ་ངལ་དེ་ཚོ་སྔོན་འགོག་ཐུབ་ཡག་དང་ད་ག་ནང་བཞིན་ས་གནས་མང་ཚོགས་ཀྱི་ད་གནས་སྟངས་མ་འོངས་པའི་གནས་སྟངས་དེ་ག་འདྲས་ཅིག་ལ་ཆགས་ཀྱི་རེད་བསམ། ཁྱེད་རང་གིས་སེམས་འཚབ་དང་ད་ག་ནང་བཞིན་དཔེར་ན་རྒྱ་ནག་གཞུང་ལ་འབོད་སྐུལ་ལྟ་བུ་ཞུ་ཡག་གི་གོ་སྐབས་ཡོད་པ་ཡིན་ན་ག་རེ་ཞུས་གནང་ས་རེད། ད་དེ་སྤྱིར་བཏང་ཨ་ནི་ད་ཐེངས་ག་རེ་གི་གནད་འགག་ཅིག་མ་རེད། སྔོན་མ་ནས་སྤྱིར་བཏང་ཨ་ནི་ཡུལ་མི་གཤའ་སྤོས་ཟེར་མི་ཅིག་གི་སྲིད་ཇུས་ཅིག་འགྲོ་བསྡད་རེད། དེའི་སྐབས་སུ་ལ་སྔོན་མ་སྔོན་མ་ནས་ཨ་ནི་དེ་བས་དུས་ད་ཡུལ་མི་གཤའ་སྤོས་འབྲི་ཆུ་རྒྱུད་ལ་ཆུ་རྒྱུད་ལ་ཡོད་པའི་དེ་ཚོ་ཡུལ་མི་གཤའ་སྤོས་དགོས་ཟེར་དེ་ཨ་ནི་ངོས་བྱུང་འབྲི་ཆུ་ཆུ་རྒྱུད་ལ་ཡོད་ཚད་དེ་ཚང་མ་ལ་ཅིག་ཨ་ནི་ཁྱབ་བསྒྲགས་འོས་དེའི་སྐབས་སུ་དེ་ན་ལ་དེ་ནི་མ་ས་ངན་དང་གོང་ཕྱོགས་དེ་ཆུ་རྒྱུད་ཡོད་མི་དེ་ཚོ་ཚང་མ་ཀོང་པོ་ལ་ཡར་སྤོ་ཚར་རེད། དེ་ནི་ངེད་ཚོ་ལ་དམིགས་སུ་ཨ་ནི་དེ་ནི་ཡང་འཇུག་མགོ་ནས་དེ་རེ་སྤོ་དགོས་ཟེར་ཅི་ཟེར་ཤེས་ཡོད་མ་རེད། དེ་ད་རེས་དེ་ལས་བརྟེན་བྱས་ནས་ཨ་ནི་འབྲི་ཆུ་ཆུ་རྒྱུད་ཀྱི་དེ་ནས་ད་མི་ནི་མ་རི་ཁེ་པོ་དེ་ཉེ་འགྲོ་བའི་སྐབས་སུ་ལ་དེ་ནས་ངེད་ཚོ་ཨ་ནི་དགོན་པ་རེད། དེ་ནས་ད་ཨ་ནི་མི་མང་རེད། ཚང་མ་གི་དེ་ནས་ཞིང་ཁ་ཡིན་ན་འདྲ། དེ་ནས་ཁང་པ་ཡིན་ན་འདྲ། ཚང་མ་གི་ཆུ་ཆེ་བའི་གི་རྗེས་ལས་དེ་ནས་ད་ཡུལ་མི་དེ་ཚོ་ད་དེ་ན་བསྡད་མི་ཆོག་ནས་ད་ཡར་སྤོ་དགོས་ཟེར་ཡོད་ན་ཨ་ནི། དགོན་པ་སྤོ་མ་དགོས་ན་ཡང་ཨ་ནི་ད་ཡུལ་མི་དེ་ཚོ་སྤོ་དགོས་ཟེར་ན་དེ་ནས་ཨ་ནི་དགོན་པ་ལ་ཡུལ་མི་ཡོད་མ་རེད་ཨ། ད་དེ་བས་དུས་དེ་ནས་ཨ་ནི་དེ་ལས་དགོན་པ་བཀའ་དྲིན་ཆེན་པོ་རེད་ལ། ཨ་ནི་དགོན་པ་གི་དེ་ལས་བཀའ་དྲིན་ཆེན་པོ་རེད། གཅིག་གིས་གཅིག་མེད་ན་མ་རུང་པ་རེད་ཨ། རེད། ད་དེ་ཚོ་ཅི་འདྲའི་རེད་ཡི་དགོངས་ན་སོང་ནས་ཨ་ནི་སེམས་འཚབ་ཆེ་པོ་ད་དེ་འདྲའི་ཅིག་འདུག་ལ། ལགས་སོ། སྐུ་ཞབས་ང་ཚོའི་དུས་ཚོད་ད་རྫོགས་སོང་། སྐུ་ཞབས་ཡང་ཁ་སྣོན་སྐྱོན་ཡ་ཡོད་ན་ཡང་སྐར་མ་གཅིག་གསུང་རོགས་གནང་། ད་ཀི་མི་སར་ཀི་མེད་དེ་རེད། ད་ཅི་དེ་ག་རང་ཡིན། ད་ཅི་མ་ཅི་ཡིན། ལགས་སོ། ཐུགས་རྗེ་ཆེ། ང་ཚོའི་གོང་དུ་བཅར་འདྲི་ཞུ་ས་ནས་ནི་སྤོ་ལོ་དགོན་པ་ནས་ཡིན་པའི་སྐུ་ཞབས་ཉི་མ་རྒྱལ་མཚན་ལགས་རེད། སྐུ་ཞབས་ཐུགས་རྗེ་ཆེ། ལགས་སོ་ལགས་སོ། ཨ་ནི་ད་གངས་ཅན་འགྲོ་བའི་མགོན་པོ་གཙུག་གི་ནོར་བུ་མཐོང་བ་དད་ལྡན་གསོས་བྱེད་པའི་གི་ཨ་ནི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་རིང་ཞིང་མཛད་འཕྲིན་རྒྱས་པའི་སྨོན་ལམ་དང་ཁྱད་པར་དུ་ཕ་མེས་ནས་ཡང་མེས་ནས་བཞག་པའི་བཀའ་དྲིན་ཅན་གྱི་ཨ་ནི་ས་སྐྱ་གོང་མ་རྡོ་རྗེ་འཆང་ཡབ་སྲས་མཆོག་དང་ཨ་ནི་བསྟན་འཛིན་གྱི་སྐྱེས་བུ་ཞིག་ཚང་མ་ལ་དེ་ནས་ཨ་ནི་སྐུ་ཚེ་རིང་ཞིང་མཛད་འཕྲིན་རྒྱས་པའི་སྨོན་ལམ་དང་། དེ་ནས་ཁྱེད་ཚོ་ཨ་ནི་གསར་འགོད་པ་ལ་གི་དེ་ནས་བཀྲ་ཤིས་བདེ་ལེགས། གྲངས་མེད་ཡོད། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།